ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་ཝི་ལོག་འདི་ཡིན་ན་དངོས་གནས་བྱས་ན་ད་ཡ་ཡ་ཡོ་དགའ་བོ་བྱ་ཡ་ཡ་ཡོ་དགའ་ཡ་རྣམ་རྒྱལ་ང་གཉིས་འདྲ་བོ་ཡིན་ན་very special vlog ལབ་ཡ་ཅོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་special day བི་ཆགས་ཀྱི་ཡོད་རེད། ད་སི་ཊར་ཊིང་མི་ཤོག་རྣམ་རྒྱལ་རྒྱ་གར་ལ་འགྲོ་ཡ་རེད། First time. ཨ་ནི་ང་འགྲོ་ཡིན་ན་རྒྱ་གར་ལ་སྔོན་མ་ལོ་རང་སླེབས་ཚར་ར། ད་ད་ལོ་ང་དངོས་གནས་བྱས་ན་འགྲོ་ཡ་མ་རེད། རྣམ་རྒྱལ་འགྲོ་ཡ་རེད། ཨ་ནི་རྣམ་རྒྱལ་ང་གཉིས་སྐད་ཆ་ག་རེ་བྱུང་རེད། ད་first time ཁོ་བ་འགྲོ་གི་རེད་རྒྱ་གར་ལ། ང་ཡི་སླེབས་ཀྱི་ཡོད་རེད། ང་སླེབས་ཀྱི་མེད་རོ། ང་ཡི་སླེབས་ན་ཨ་ནི་རྣམ་རྒྱལ་ཡག་པོ་འདུག་འགྲོ་ལ། ཨ་ནི་ང་གཉིས་ལྟ་དགོས་ལེན་པ། སྐྱེ་མཚམས་ལ་ཆགས་ཀྱི་དེ་ཆགས་ཀྱི་མི་འདུག་ལ། Somehow ང་རང་གཉིས་ཨོ་ཁེ་འགྲིག་རེད་ར། འགྲིག་པ་དང་ཨ་ནི་ང་རང་གཉིས་བི་ཛ་མཉམ་དུ་ཞུས་རེད། བི་ཛ་ཞུ་བ་དང་ཨ་ནི་ཉི་མ་45རྗེས་ལ་ང་རང་ཚོ་གཉིས་བི་ཛ་རག་རེད་ད། རྒྱ་གར་འགྲོ་ཡ་དེ་ར། ཨ་ནི་on the spot ང་གཉིས་ལམ་སང་ལམ་སང་ཊི་ཀེ་ཊི་ཐོག་སླེབས་ཤག་ར། But ང་ཚོ་ནང་མི་ཧ་གོ་གི་མེད། ད་ང་གཉིས་ཀྱི་བསམ་ཚུལ་དང་སྲིད་བྱུས་འདྲ་བོ་ཅིག་ལབ་དགོས་ར། ག་འདྲ་བོ་ཡིན་ལབ་ན། ད་རྒྱ་གར་ལ་སླེབས། སྤུན་ཀྱག་ཚང་མ་འཛོམས། ང་རང་གཉིས་ད་རྟེན་འབྲེལ་འདྲ་བོ་ཆུང་ཆུང་ཅིག་ར། ད་རྣམ་རྒྱལ་འདྲ་བོ་ཡིན་ན་ཁོ་རང་ནང་གི་བུ་གཅིག་རེད་ར། ང་རང་འདྲ་བོ་ཡིན་ན་ང་རང་ནང་གི་ད་ལྷ་སྐྱོ་གཅིག་རེད། ད་འདི་འདྲ་བོ་རེད་ད་ཡ། ད་ང་རང་གཉིས་བསམ་ཚུལ་འདི་ཤེས་པ་ཡ། ད་ང་གཉིས་ཨ་ཅག་ལས་ཅིག་ད་ངའི་ཨ་ཅག་སྙིང་རྗེ་སར་པ་རའི་ཛི། ཁྱེད་རང་ཚོ་ངའི་ཝི་ལོག་མཐོང་ར། སར་པ་རའི་ཛི་རེད། སྙིང་རྗེ་ཧ་གོ་མེད་ར། ང་སླེབས་ཡོད་ར། ཨ་ནི་གནམ་ཐང་སླེབས་པ་ད་སར་པ་རའི་ཛི། ཨ་ནི་ང་ཚོ་ལར་ད་ང་ཚོ་ཨེ་འདྲ་འདྲ་བོ་བྱས་ཡིན། མར་སླེབས་པ་ད་ང་གཉིས་ཨེ་འདྲ་རྟེན་འབྲེལ་འདྲ་བོ་བྱས། ཨེ་འདྲ་འདྲ་བོ་སྐད་ཆ་བྱུང་རེད། ད་ང་རང་ཚོ་ཕེ་མི་ལི་ང་ཚོ་ཕྱུ་པ་འདྲ་བོ་བཙེམ་བྱེད་ད་ཁྱེད་རང་ཚོ་བི་ཌི་ཡོ་མཐོང་ར། ཕྱུ་པ་འདྲ་བོ་བཙེམ་བྱེད། ད་རིང་འདི་ལ་ང་ཚོ་པེ་རིས་ནས་རྒྱ་གར་ལ་སླེབས་ར། ད་རིང་13སླེབས། 12ཕ་གིར་ཐོན་ར། 13སླེབས་ར། 13སླེབས། 14སླེབས། 14སླེབས་ར་ང་གཉིས་ར། ཨ་ནི་15དེ་ལ་15 ཨ་ག་སི་ར། བ་ཛར་ཚང་མ་ཀློ་སི་རེད་དོ་ཨ་ཡ། ང་ཚོ་སེམས་པ་ཡིན་བསམ་ད་ག་ཤོ་པིང་བྱེད་འོ་ན་བསམ། ཨ་ནི་ཧོབ་ཏེ་མི་ནི་ཕེ་མི་ལི་ནང་ལ་མེ་སེ་ཇི་སླེབས་སོང་། ཨ་ནི་ཨ་རི་ལ་ད་ཁ་སང་ཁྱེད་རང་ཚོ་ཧ་གོ་གི་ཡོད་ན་ངེད་ཀྱི་ཝི་ལོག་དེ་ལྟ་བསྡད་མཁན་ཡིན་ན་ཁ་སང་ངའི་པེ་རིས་ལ་ངའི་ཨ་སུ་སླེབས་སོང་ལབ་ནས་ངའི་ཝི་ལོག་ཅིག་བཟོས་ཡོད་རེད། ངའི་ཨ་མ་གི་ཨ་ཅག་རྒན་པ་རེད། ཕ་མ་གཅིག་ར། ཨ་ནི་ངའི་ཨ་སུ་གི་བུ་རྒན་ཤོས་ཅིག་ར་ཨ་རི་ལ་བཞུགས་བསྡད་གོ་ར། ད་ཕེ་མི་ལི་གང་ཚང་ཅོ་ཅོ་གྲོངས་ཤག་ལབ་ནས་ཨ་ནི་ཧོབ་ཏེ་མི་ནི་ད་ང་རང་ཚོ་ལ་མེ་སེ་ཇི་ད་སླེབས་རེད་བ་ཡ། ཨ་ནི་ང་ཚོ་ཚང་མ་ད་ག་ལ་བར་ད་ང་འདྲ་བོ་བྱས་ན་ང་ཚོ་ནང་མི་འདྲ་བོ་བྱས་ན་ད་ངེད་ཀྱི་ཨ་མ་ཅོ་ཨ་མ་གི་ཨ་མ་ཨ་མ་གི་ག་རེ་ཨ་ཅག་ཅོ་ཅོ་ད་ང་ལ་ཡོད་ལབ་ཀྱི་ཡོད། ང་ཚོ་ཨ་ཞང་ཨ་སུ་ད་མང་པོ་ཡོད་ར་ང་ཚོ་ལ། འོ་དེ་ཚང་མ་ནང་ནས་ང་ཚོ་ཅོ་ཅོ་རྒན་ཤོས་ར། ཨ་ནི་ཅོ་ཅོ་གྲོངས་ཤག་ལབ་དུས་ང་ཚོ་ཕེ་མི་ལི་གང་ཚ་སྡུག་བསྔལ་ག་ལ་རེད་བ། སྡུག་བསྔལ་ཅིག་སླེབས་ད་ང་ཚོ་ད། དེ་ལས་ནི་ང་ཚོ་མཆོད་མེ་དེ་ཚོ་ཕུལ་དགོན་པ་ལ་འགྲོ། ཨ་ནི་དེ་ནི་ཕར་ནང་ལོག་འགྲོ། དེ་ནང་སླེབས་ནས་ད་ང་ཚོ་ག་རེ་བསམ་སོང་། ཨོ་ཁེ་ད་ངའི་ནང་མི་ཆོ་ནི་མེད་ན་ཡི་ད་ང་ཚོ་ནང་མི་ལ་དཀའ་ངལ་ཅིག་བྱུང་ར། ད་ཁོ་ཚོ་ནང་མི་ལ་རྟེན་འབྲེལ་ཆེན་པོ་ད་མིན་པ་བྱས་ཁོ་རང་ཚོ་ནང་ལ་ད་ཁ་བཏགས་འདྲ་བོ་བསྐྱོན། པཱ་ལགས་ཨ་མ་འགྲམ་ལ་ཡ། སྐུ་པར་སྒང་ཕྱག་འཚལ་ཨེ་འདྲ་བྱེད་ཡ་གི་བསམ་བློ་འདྲ་བོ་བྱོས་ད། མི་མ་བསྐོང་ནི་ཡ། དེ་ནས་མ་ང་ཚོ་གཉིས་བདེ་སྐྱིད་གླིང་སླེབས་རེད། ད་ཁོ་ཆོ་ནི་ཆུང་ཆུང་ཅིག་བྱས་ཅིག་བདེ་སྐྱིད་གླིང་སླེབས་པ་དང་སང་ཉིན་དེ་ལ་རྣམ་རྒྱལ་གྱི་ཨ་ཁུ་པཱ་ལགས་ཆོ་ནི་སྤུན་ཀྱག་ཨ་མ་ཆོ་ནི་སྤུན་ཀྱག་རེད་ཤག་ར། གྲོངས། ད་ཁོ་ཆོ་ནི་ང་ཆོ་ནི་གཉིས་ཆ་ཆོ་ནི་ད་དཀའ་ངལ་འདྲ་བོ་ཅིག་སླེབས་སོང་ཡ། ད་དུས་ཚོད་སྡུག་ཅག་འདྲ་བོ་ཅིག་ལབ་ར། ང་རང་ཚོ་ནང་མི་གཉིས་ཆ་ལ་ད་དཀའ་ངལ་ཆེན་པོ་བྱུང་རོགས་ཡ། རྣམ་རྒྱལ་ང་གཉིས་སྐད་ཆ་བཤད། ད་རྒྱ་གར་མི་ཡིན་ན་རེད། པེ་རིས་མི་ཡིན་ན་ཕྱི་རྒྱལ་ག་ཡིན་ན་ང་རང་ཚོ་བོད་པ་ག་ད་ངའི་ཝི་ལོག་བཏང་མཁན་བྱོས་ར་ཚང་མ་ཧ་གོ་གོ། ང་གཉིས་ཁྱོ་ག་སྐྱེ་དམན་རེད། ང་གཉིས་དགའ་བོ་འདྲ་བོ་བསྡད་གོ་ར། ད་ཆང་ས་ལ་ངས་དེ་དེ་རྒྱབ་མེད་རེད་མ་གཞི་ར། སི་ཊིལ་ཅིག་ཁྱོ་ང་གཉིས་བཟའ་ཚང་འདྲ་བོ་བསྡད་གོ་ར། ཕྱི་རྒྱལ་ལ་ད་ནོར་མལ་རེད། ད་དེང་སང་རྒྱ་གར་ལ་ཡིན་ནོར་མལ་རེད། ཆང་ས་རྒྱག་བསྡད་མཁན་ཡོད་མ་རེད་ར་མང་པོ། ཆང་ས་ག་ཚོད་དྲག་རྒྱག་བྱས་ར། བམ་ཏོ་རེ་བྱོས་ཉི་མ། So that's why ར་ནི་རྣམ་རྒྱལ་ང་གཉིས་ཆང་ས་དེ་བུ་རི་ཏ་ར་ཀེན་སེལ་བྱེད་བྱས་ད་བསམ་བློ་མེད་རྒྱུ། ཨ་ནི་ང་ལན་པ་རྣམ་རྒྱལ་ལ་དེ་ང་ཌའི་རེག་ལི་ང་ར་ནང་ལོག་འགྲོ་གི་ལན་པ། ད་ང་ར་ཅོན་ཏ་ར་ལོག་འགྲོ་གི་ལན། ང་བདེ་སྐྱིད་གླིང་སླེབས་དུས་ར་བདེ་སྐྱིད་གླིང་ནས་ཕར་ང་ཅོན་ཏ་ར་ཨ་ཅག་རྩར་འགྲོ་ཡ་ཕྱིར་ར། དེ་ར་དུན་ར་ཨ་ཅག་ལེན་ག་ལེ། ང་ཚོ་ཕར་ལོག་འགྲོ་ཡ་ཕྱིར། དེ་ནས་རྣམ་རྒྱལ་གྱི་ཧོབ་ཏ་མི་ནི་brain change ལབ་ཅོ་brain change། རྣམ་རྒྱལ་གྱི་ལགས་སོ་ད་ང་ཚོ་ཨེ་འདྲ་བྱས་ནས་མར་འགྲོ་ནས་ངའི་ཅོ་ཅོ་ང་ལེན་ག་སླེབས་སྐོར་ར། ལེ་ན་མཉམ་དུ་མར་འགྲོ་ཤོག་ཟེར་རྣམ་རྒྱལ། ང་ཚོ་གཉིས་མར་ཌའི་རེག་ལི་ཅོན་ཏ་ར་ཌའི་རེག་འགྲོ་མཉམ་དུ་འགྲོ་གོ་ཟེར་ངས་མཉམ་དུ་ར། དེ་ངས་ལབ་མ་ཁྱོད་ཁྱོད་ར་ཕེ་མི་ལིར་དུས་ཚོད་དེ་ང་ང་ར་ཕེ་མི་ལིར་དུས་ཚོད་དེ་ཡིན་སྙིང་རྗེ་དོ་ཡ། པ་ཙ་མ་ཁོ་ཉལ་མ་སོང་ར། ཨ་ནི་ང་ཚོ་གཉིས་མར་སླེབས་ཤག་ད། མར་སླེབས་ནས་ཨ་ནི་ཁྱོད་རང་ཚོ་ངའི་ཝི་ལོག་མཐོང་ཡོད་ར། ནམ་རྒྱུན་ང་གཉིས་སུན་དར་ན་གར་ནི་ཐུ་རོ་ཚང་མ་ཅོན་ཏ་ར་སྤུན་ཀྱག་ཚང་མ་འདུག་ཚང་མ་ཕྱིར། ད་དེ་ནི་ཁོ་སྤུན་ཀྱག་བུ་མོ་ཆུང་བ་དེ་ཨ་རི་ནས་སླེབས་ར། གུང་སེང་ནམ་རྒྱུན་ད་ཐུག་ཡ་ར། ལོ་ལྔ་ཅིག་སླེབས་རེད་སྙིང་རྗེ། ཁོ་རང་ཚོ་ཐུག་ཡ་ཁོ་ཚོ་ཡིན་ན་དྷ་རམ་ས་ལ་སླེབས་དུས་ད་ཁོ་ཚོ་ཡིན་དྷ་རམ་ས་ལ་ནས་དེ་སླེབས་ཀྱི་ལ་ཅོན་ཏ་ར། ཁོ་ཚོ་ལ་ཤོག་ལ་ད་ང་ཚོ་ཅོན་ཏ་ར་ནང་སླེབས་ཚང་མ་འཛོམས། ད་ཚང་མ་འཛོམས་དེར་སང་ཉིན་དེ་ལ་ད་ཁོ་ཚོ་ཐོན་འགྲོ་ཡ་ར། མ་ཐོན་ངེར་ད་ང་རང་གཉིས་ཀྱི་ནམ་རྒྱུན་ང་གཉིས་ཀྱི་བསམ་བློ་དེ་གཅིག་ཨ་མ་གི་སྙིང་རྗེ་སེམས་པ་ཡིན་འདྲ་བསམ་མེད་ཅོ། འོ་ད་ང་རང་ཚོ་གཅིག་མ་ཕྱིན་ན་ད་གཅིག་ཇོག་ཚོ་གཅིག་ཚོར་བ་བྱ་ངའི་ཨ་མ་མོ་རང་གི་ར། ལམ་སང་ཨ་མ་དང་ཅོ་ཅོ་སྐད་བཤད་ཤི་ར། སྤུན་ཀྱག་སུ་ཡང་སྐད་བཏང་མེད། སུ་ཡང་སྐད་བཏང་མེད། ཁ་ཅན་ད་ང་ཚོ་ནང་མི་དཀའ་ངལ་ཅིག་ཡོད་ར་ཡ། ད་ང་རང་གཉིས་སེམས་པ་དགའ་ཡ་ཆེད་དུ་ང་དང་ནམ་རྒྱུན་ཆེད་དུ་ར། ཨ་ནི་ཨ་མ་གི་ཞོགས་ཀས་སྔ་པོ་སྙིང་རྗེ། ཅོ་ཅོ་དེ་ལ་ཞབས་བརྟན་བྱས་ར། ཨ་ནི་ནམ་རྒྱུན་ང་གཉིས་ལ་དེ་ལ་རྟེན་འབྲེལ་བྱས་ཤག་ད། ཨ་མ་ཐོག་ནས་ད་བུ་མོ་དྲན་ཡིན་ལབ་ཡ་ཅོ། ཁོ་ཐོག་ནས་ཡིན་ན་ཁྱོད་རང་ལ་ད་སྐྱེ་དམན་ཅིག་ཡོད་རེད་ལབ་ད་རྟེན་འབྲེལ་འདྲ་བོ་ཅིག་བྱས་ཅོ། འོ་དེ་བྱས་རེད། རྟེན་འབྲེལ་ཆུང་ཆུང་བྱས་ར། ད་དེ་བི་ཌི་ཡོ་དེ་ངས་དེ་ན་བླུགས་བཞག་ཡོད་ར། དེ་རྗེས་ལ་སྟོན་དགོས་ར། དེ་ནི་མཉམ་དུ་རྣམ་རྒྱལ་གྱི་སྤུན་ཀྱག་བུ་མོ་ཆུང་ང་ཨ་ནི་སྤུན་ཀྱག་བུ་མོ་ཆེ་རྣམ་རྒྱལ་གྱི་ཨ་ཅག་ལགས་ར། ཁོ་རང་གཉིས་ཆ་ཡོད་ར་བ། མཉམ་དུ་ཡོད་པའི་ཞོར་ལ་གཉིས་ཆ་ཆོ་ནི་ར་ཁ་བཏགས་བསྐྱོན། དེ་ག་རང་ལ་ཨ་ནི་རྟེན་འབྲེལ་ཆུང་ཆུང་ཅིག་བྱས་བཞག་ཡིན་ར། ད་ནམ་ཞིག་རྒྱུན་དུ་ང་ག་དུས་ན་ལའིབ་འགྲོ་འགྲོ་ཡུ་ཊུབ་ལའིབ་ཡིན་ན་ཨིན་སི་ཊ་གྷ་རམ་ལའིབ་མང་ཆེ་ད་ར། ང་ལའིབ་ནང་རྩེད་མོ་རྩེ་ལབ་ཀྱི་ཡོད་མི་དེ་ཚོ་ར། ད་དེ་དངོས་གནས་བར་བྱུང་ཞིག་ར། ང་ག་དུས་ན་ལབ་ཡོད། ང་ཆང་ས་གྲ་རྒྱས་པོ་ཨེ་འདྲ་རྒྱག་གི་བསམ་བློ་མེད། བསམ་ཚུལ་ཁོ་ར་མེད་ང་ར་ལ་ར། ཨེ་འདྲ་མེད། སི་ཊིལ་ང་ག་རེ་ཡིན་ལབ་ན་ད་jokes apart ལབ་ཡོད། ང་ག་དུས་ན་ཇོག་ལང་ཡ་གོ་ཡ། ག་དུས་ངའི་བི་ཌི་ཡོ་ཆང་ས་ག་ཅིག་སླེབས་ན། ཁྱོད་རང་ཚོ་ལྟ་འདུག་གི་འདུག་བརྒྱ་ཆ་100་ཐམ་པ་སུ་ཡིན་ན་ཊི་ཝི་འགྲམ་ལ་ཡུ་ཊུབ་ཅིག་ལྟ་དགོས་བསམ་ན་ཁ་ལག་ཟ་བསྡད་པ་དང་ཅིག་ཟ་བསྡད་པ། ལྷོད་ལྷོད་ཅིག་བསྡད་འདུག་གི་འདུག་ང་ཚོ་ཡུ་ཊུབ་ལྟ་གི་ཡོད། ཨེ་འདྲ་ལྟ་ཡ་དགའ་སྡུག་ཁྱེར་གི་རེད། ག་རེ་ཟ་བསྡད་ཀྱི་འདུག་ངའི་ཆང་ས་ལ་ཟ་གི་ཡོད་བསམ་ནས་ཁྱོད་རང་ཚོ་ཨི་མེ་ཇིན་བྱེད་ཡ་ལས་ཅིག་ཇསི་ཨི་མེ་ཇིན་ལས་ཅིག་འོ་དེ་ལས་གོ་ཉེ་ཙ་ནི་ག་དུས་ན་ཁྱོད་ཚོ་ཟ་བསྡད་འདྲ་ཟ་ག་ན་ཟ་བསྡད་ན་ངའི་ཐོག་ནས་ཨ་ནི་གིཕ་ཊི་ཁ་ཤས་ཀྱིས་ང་ལ་གིཕ་ཊི་སྤྲད་ཀྱི་འདུག་ལ། གིཕ་ཊི་དགོས་མེད། འོ་དེ་ཉིན་མོ་དེ་ཁྱོད་རང་ཚོ་ཅ་ལག་ག་རེ་ཉོས་ནས་སླེབས་ཡོད་ན་སོ་སོ་ལ་ང་ལ་སྤྲད་ཡིན་བསམ་ནས་སོ་སོ་སོ་ཉར། ནམ་ཞག་རྒྱུན་དུ་ང་རྩེད་མོ་རྩེ་ནས་ལབ་ཀྱི་ཡོད་ར། བུ་ཚ་མ་འོ་དེ་གང་ཚ་དངོས་གནས་བྱ་ཞིག་ངས་མ་ནི་ང་ལ་ལབ་ཀྱི་ཡོད་ར། ངས་very bad ང་ལ་ད་ཤ་ཞིག་བྱས་ལ་ངའི་ཨ་མ་གི་ལབ་ཀྱི་རོགས་དེ་ར། ཨ་ནི་ང་ཐིག་གིར་ངས་ག་རེ་ལབ་ན་ར། ཨ་ནི་ཡང་ང་གྲོངས་ཡ་ག་བྱས་འདྲའི་བསམ་བློ་བཏང་མེད་དེ་ར། བུ་ཚ་མ་འོ་ཨེ་འདྲ་གྲོངས་བཞག་ར། ད་དེ་གྲོངས་ངེས་དེ་ཚོ་ད་ནང་མི་དེ་ཚོ་ཕངས་པོ་རེད་ར། དེ་ག་རང་ཡིན་ར། ཨ་ནི་གལ་སྲིད་ངའི་སྐད་ཆ་ཁ་ཤས་ལ་ནོར་འཁྲུལ་ཤོར་ར་ན་དགོངས་དག་ཨ་ནི་ད་ངེད་ཀྱི་བི་ཌི་ཡོ་ཐུང་ཐུང་ཅིག་བླུགས་ཤག་ཁྱོད་རང་ཚོ་གཟིགས་རོགས་གནང་། ཨ་ནི་གལ་སྲིད་ཁ་ལག་ཟ་འདོད་ན་ངའི་ཐོག་ནས་ཆང་ས་ལེན་ཡིན་བསམ་ནས་ཁ་ལག་ཟ་རོགས་གནང་། དེ་ག་རང་ཡིན། ཞལ་ལག་མཆོད་རོགས་གནང་། ཨོ་ཀེ། ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤི། ཡེས། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ང་རྒྱ་གར་སླེབས་པ་དང་སྐད་དགའ་ཞིག་ཡིན། ནམ་ཞག་རྒྱུན་དུ་མ་ཤེས་ནི་དགའ་སྐྱོར། སི་པེ་ཤལ་འགྲོ་མ་ད་ལྟ་ཡང་ངའི་སྐད་སྐོར་ཐོག་ལ་མ་ཁྲིད་ཡ་ལོ། ཨ་ཅག་སྐད་དགའ་ཤག་ཝིགས་ཀྱི་གོ་ལི་ལོ་འགྲོ་མ་ཁྲིད་ཡ་ལོ། ཚང་མ་ཨོལ་ཨོ་ཀེ་ཨོ་ཀེ། སྐད་དགའ་སྐྱོར་ལའིཕ་ཊའིམ་རེད། དེ་ག་རང་ཡིན། ཚང་མ་ལོ་ལ་ཚེ་རིང་དགའ་ཤི། བཀྲ་ཤིས་བདེ་ལེགས། ཨོ། སུ་ཡིན་ད་བས། སངས་རྒྱས་རིན་པོ་ཆེ་སྐྱོབ་པ་བླ་མེད། དམ་ཆོས་རིན་པོ་ཆེ་སྟོན་པ་བླ་མེད། དགེ་འདུན་རིན་པོ་ཆེ་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་སྐྱིད་པོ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 ་ཡོང་ཡས་ཀྱི་རྟེན་འབྲེལ་སྨོན་ལམ་བརྒྱ་ཆ་100་ཐམ་པ་ཡོད་ད། ད་དེ་བྷི་རེག་ཕ་སི་བཟོ་ངེས་ཅོ་ཅོ་རེད་ཤག་ཨ་མ་དང་ཅོ་ཅོ་གཉིས་ཀྱིས་ཧ་རུ་པུ་རུ་བྱེད་ཟེར། ངས་པུ་རི་རྒན་པ། པུ་རི་ཞིམ་མདོག་ཆ་དང་པུ་རི་ཞོ། དེ་ནི་དེ་ར་ཇ་མ་དང་། My favorite ཤུ་པེ་མའོ་དི། ད་ཟས་རེད་ནང་མི་ཚོ་ལ་ཟས། Breakfast खाओ། ང་གྲོ་ཚོད་དུ་སྐྱོན་འདི་ཅན་དུ། ག་རེ་ག་རེ། པུ་རི་ག་ཚོད་རྣམས་ཀྱི་པུ་རི་ག་ཚོད་ཟ་ཐུབ་ཀྱི་རེད་ངས། མོ་པུ་རི་ཟ་ན་སྐམ་སྐམ་པུ་རི་དྲུག་ད་ཟ། ང་པུ་རི་ཟ་ལ་པུ་རི་ཨོ་ཟ་གོ་ལ། ཡ་ཡ་ཡ། ཁོ་རང་གཉིས་འཛིང་དེ་ཤི། ཀིན་སི་ཁ་ཏ་གོས་ཡིན་པས་ཀིན་སི་ལ་ཆིན་སི། ཨ་སྙིང་རྗེ་ལ། ཡ་ད་རྨོ་མོ་གི། ད་ཀིན་སི་ལ་དེ་ཀིན་སི་དེ། ཨ་ནི་ཁྱེད་རང་གཉིས་རྩེད་མོ་རྩེ་དེ་ཡོད་ར་ཡང་། ཁྱེད་རང་གཉིས་ལོ། Yeah, let's go. རྣམ་རྒྱལ། ཨུ་ཐུ་ཆི་ན་མ་ལ་ཨ་རེ། འདི། ན་མ་ལ་ཨུ་ཐུ་ལེ། འདི་ན་མ་ལ་ཨུ་ཐུ་ཆི། བཟང་མོ་ཨུ་ཐུ་ཆི། ཡ་ལྕགས་པོ་ཆི། ད་འགྲོ། ད་མག་པ་ལོག་དང་། རང་ཡུལ་ཕྱོགས་ལོག་རྒྱུ་ལས། ང་ཚོ་དེ། ང་ཚོ་ཌྲའི་ཝར་ཁོ་ར། པན་ཇ་བི་རེད་ཤག་ལེ། པན་ཇབ་ག་ལུ་དྷི་ཡ་ན་རེད་ཤག་ཁོ་བ་བྱེད་དེ། ཁ་པར་ཨང་འགྲོ་ག་རེ་དེ་དེ་དེ། བག་གྲོ་དུག་ལོག་ཅན་བྱེད་ཆོག་མ་རེད། ད་བག་གྲོ་དེ་རིང་སླེབས་ད། དེ་རིང་ཡུ་ཊུབ་ནང་སླེབས། རྣམ་རྒྱལ། བག་གྲོ་ཅེག་བྱེད་མེད། ཅེག་བྱེད་མེད། ཡུ་ཊུབ་ནང་བླུགས་ད་ལོ། ད་རིང་བག་གྲོ། ཅེ་ཅེ་ལ་བ་ལ་ག་འདྲ་བྱེད་བྱེད་ད། ཁོ་ཅེག་བྱེད་དུ། ཨེ་ཅེ་ཅེག་བྱེད་ད་ད། ཁོ་ཨག་བྱེད་དུ་དང་པོ་ཅེག་བྱེད་ཨེ་འདྲ་བྱེད་ག་ཅེག་བྱེད་ཡོད་ན་ག་ཤི། འཛུམ་འཛུམ་བའི་ལ་ཡིན་པའི་ཀུན་གསལ་ལ། ཀུན་གསལ་བའི་ལ་ད་ཧག་ཅིག་ཁྱོད་རང་ཉིན་ཉ། ཀུན་གསལ་དང་འཛུམ་འཛུམ་ཧག་ཅིག་ཉི་མ་གཉིས་གསུམ་གྱི་གྲོགས་མོ། ཡག་པོ་བྱས་ནས་ད། ཝའོ། འཛུམ་འཛུམ། འཛུམ་འཛུམ། ག་རི་ན་འཛུལ་དང་འབྲུག་མེ་ལེགས་འདུག་ཨེ། དེ་བར་ཧིན་དོ་ཀོ་འགྲོ་ཞིག་འདུག་हाँ जी। और आराम से चलाना है ना भैया। རྣམ་རྒྱལ། ང་ཚོ་ག་ཅི་དེ། སུ་ལ་ས་ཨ་ནི་པ་ལོ་འདྲེ། ཀུན་གསལ་ཨ་ནི་པ་ལོ་འདྲེ་མ་རེད་གོ་འགྲོ། དེ་ཀུན་གསལ། ཨ་ནི་པ་ལོ་འདྲེ་མེད། ག་སྐྱོ་མོ་ད་ང་ད་ཉེ་ཙང་གི་མེར་ལོ། བའི་བའི། བའི་ལ་ཙམ། ཡ་རྣམ་རྒྱལ་བའི། རྒྱགས་པ་དོ་ནང་ལས་ཀ་ཤིང་མ་ཞུ་སྐམ་པོ་བཟོ་ལོ། ལ་ཙམ་མེ། ད་ཕ་རྒྱུ་ལས་རྒྱགས་པ་ཞུ་ཤི་ལོ། བའི་བའི། བའི་བའི།